བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་དེ་རིང་གི་བརྙན་ཐུང་འདི་གཙོ་བོ་ག་རེ་ཐོན་བཟོ་གི་ཡོད་ཟེར་ན། ད་ཅིག་ང་རང་གི་སབ་སི་ཀ་རའི་བར་དེ་ཚོ་ལ་དེ་ནི་མ་རྒྱུ་མཚན་གཙོ་བོ་ང་ཚོ་ཀེག་གཏུབ་སྟངས་འགྲོ་ནི་ཀེག་གཏུབ་སྟངས་དེ་དེ་ནས་ལྷག་སོང་། ཀེག་གཏུབ་རྒྱུ་དེ་ད་སེ་ཡིན་ནའི་དུས་ཚོད་རག་སོང་ནས་ངའི་གི་འགྲམ་ནས་ལ་ཡོད་མཁན་ཚོ་ཀེག་དང་ཁ་ལག་ཡག་པོ་ཡོད་ད་ལབ་ནས་ཞུ་ཡིན། ད་ཟབ་རྒྱས་ཡོད་ད། ལགས་སོ། ཁྱེད་རང་ཚོ་ཀེག་ཟ་གི་ཟ་གི་ངའི་བརྙན་ཐུང་འདི་གང་མང་ཡག་པོ་བྱས་ནས་གཟིགས་རོགས་བྱེད། ཀེག་ཟ་དེ་ངའི་བརྙན་ཐུང་འདི་མ་གཟིགས་བྱས་འདི་ནས་ཅིག་ལྷག་འགྲོ་ད། ཡང་ཁ་ཤས་ལ་ཞུ་ཡས་ལ་ཁྱེད་རང་འདི་བྱས་ནས་དུས་ཚོད་དེ་རྫོགས་འགྲོ་ད། ཨ་ནི་ངའི་ག་ཅིག་བརྙན་ཐུང་འདི་ཁྱོད་ཚོ་ཇི་བི་1-2་ལྷག་ཡོད་དེ་ངའི་བརྙན་ཐུང་འདི་འདི་སྒང་ལ་བཏང་རོགས་བྱེད་ཞུ་གི་ཡིན། ལགས་སོ། སབ་པོར་ཊི་བྱེད་རོགས་བྱེད། ལགས་སོ། ཧེ་ལོ། ཨ་ནི་ཞུ་ཡས་གཅིག་ལ་ནི་གཅིག་དེ་རིང་བསོད་ནམས་ལགས་ཀྱི་24་ཨ་ནི་དེ་ནི་མ་ངས་ཁྱེད་རང་ཚོ་ལ་སྐད་ཆ་ཚིག་ཁ་ཤས་ཤིག་བཤད་ན་བསམ་སོང་ར། ཨ་ནི་བཤད་རྒྱུ་དེ་ངས་དེ་ནི་མ་ང་རང་གི་ད་མེག་བརྒྱུད་ནས་དེ་ནས་བཤད་ཀྱི་ཡོད། ཨ་ནི་ཁ་ཤས་ལ་སྐད་ཡག་པོ་དེ་ནས་མང་པོ་ཆགས་ཀྱི་འདུག་ར། ཨ་ནི་དེ་རིང་གཙོ་བོ་དེ་ངའི་གནས་སྟངས་རྒྱུ་མཚན་ག་རེ་ཐོག་ནས་ཞུ་གི་ཡོད་ཟེར་ན། གཙོ་བོ་ངས་ཁྱོད་རང་ཚོ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་མང་པོ་ཅིག་ཆེ་ཆེ་ཆེ་སུ་དངོས་གནས་མང་པོ་ཞིག་ཡོད་རེད། འདི་ཚོ་གང་ག་ལ་དངོས་གནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་རང་གི་བརྙན་ཐུང་འདི་ད་དེ་ནི་མ་ད་ཁྱོད་ཚོ་གཟིགས་མཁན་མི་ད་སབ་སི་ཀ་རའི་བར་ལབ་དགོས་རེད། མང་པོ་ཅིག་ད་ངའི་ཆགས་བསྡད་ཡོད་རེད། ཨ་ནི་སབ་སི་ཀ་རའི་བར་ད་ནི་ག་ཚོད་ཆགས་བསྡད་ཡོད་ཟེར་ན་ད་2027་འགྲོ་ཆགས་བསྡད་ཡོད་རེད། ད་དེའི་གཙོ་བོ་བྱུང་སྟངས་དེ་ང་རང་གི་ཏོག་ཙམ་དཀའ་ལས་བརྒྱབ་བྱས། ཨ་ནི་གཙོ་བོ་ཨ་ནི་ཁྱེད་རང་ཚོ་ང་ཚོ་ད་ཅིག་གྲྭ་ཚང་ནང་ལོགས་རེད། ཨ་ནི་ཕྱི་ལོགས་ཀྱི་མི་དེ་རེད། ཨ་ནི་གང་ཅིའི་ཐོག་ཁྱེད་རང་ཚོ་གིས་ང་ལ་ཨ་ནི་རྒྱབ་སྐྱོར་སྤྲད་ཡོད་དེ་ལ་ཨ་ནི་ཧང་སང་ཡང་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དམིགས་བསལ་གྱིས་ང་རང་གིས་ཨ་ནི་སྐད་ཆ་ཡག་པོ་ཅིག་བཤད་ཤེས་ཀྱི་མི་འདུག་ཨ་ནི་དེ་ཕལ་ཆེར་ཁྱེད་ཚོ་ཧ་མ་གོ་ཡོད་མ་རེད། གང་ཟག་གིས་ཨ་ནི་ཧ་གོ་ཡོད་རྒྱུ་རེད། ཨ་ནི་སབ་སི་ཀ་རའི་བར་ད་དངོས་གནས་2000་ཙམ་འགྲོ་དུས་སྐབས་སུ་སོ་སོ་ཡིན་ནའི་ཅིག་ད་ཨོས་མིན་ནོ་བསམ་དེ་ནས་སེམས་ནང་སླེབས་ཀྱི་འདུག་ར། སོ་སོ་གི་ཅིག་གནས་སྟངས་འདྲ་ཞིག་ཅིག་བལྟས་ནས་དེ་འདྲ་སླེབས་དེ་འདྲ་མ་རེད། ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་སྤྲད་པ་དེ་ལ་ནི་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནི་ང་རང་གིས་ཨ་ནི་མུ་མཐུད་ནས་དེ་འདྲ་མ་ནི་བརྙན་ཐུང་འདི་ཡག་པོ་ཅིག་དམིགས་བསལ་གྱིས་ཨ་ནི་ཅིག་ཡེ་ཤེས་དང་ཕར་ཚུར་ཅིག་སྒྲིག་སྟངས་དང་དེ་ནས་ཅིག་མང་པོ་ཅིག་འགྲིག་གི་མི་འདུག་ཅི་ནས་ཁྱོད་ཚོས་ཀྱིས་འདི་ལ་མ་ལྟ་བྱས་ཨ་ནི་ཅིག་ད་ང་ལ་བསོད་ནམས་ལགས་ཀྱི་24་གི་དེ་ལ་ལྟ་ནས་ད་ག་རང་ཨ་ནི་རྒྱབ་སྐྱོར་དེ་སྤྲད་རོགས་བྱེད་ཞུ་གི་ཡིན། ཨ་ནི་ད་དམིགས་བསལ་གྱིས་ཨ་ནི་ཞུ་ཡས་ཤེས་ཀྱི་མི་འདུག་དེ་རིང་ད་ང་འཆར་གཞི་ག་རེ་ཡོད་ཟེར་ནས། གཙོ་བོ་ད་ང་ད་ཉོ་ཆའི་སྐད་ཚིག་གཅིག་གཉིས་ལ་ལྷག་བཞག་ར། སབ་སི་ཀ་རའི་བར་2000་སླེབས་དུས་སྐབས་སུ་ང་ཚོ་2K་ལ་ནི་ཀེག་ཅིག་གཏུབ་དགོས་ཡོད་རེད། ད་དེའི་བར་ལ་ང་དུས་ཚོད་འགྲོ་ཅིག་ཏོག་ཙམ་བཏང་མ་སོང་། སོ་སོ་མོ་ཊ་བཏང་འགྲོ་དེ་ཨ་ནི་ཅིག་དེ་རིང་ལས་སེ་ཡན་ཡོད་ད་རང་འགྲོ་དགོས་ཁེ་དེ་ནི་མང་པོ་ཅིག་དེ་ནི་བྱུང་སོང་། ཨ་ནི་ད་ནི་ང་ཚོ་གྲྭ་ཚང་ལ་ནི་ནས་ད་ནི་ཅིག་ང་ཚོ་ད་ཅིག་ཕྱག་འཚལ་སྐབས་16་པའི་ཨ་ནི་ཅིག་འོས་འགྲོ་ཅིག་གལ་ཆེན་པོ་ཞུ་ཆ་འདི་བླུག་དང་བླུག་བཞིན་པ་ཅིག་རེད་ཟེར་ནས་ཞུ་གི་ཡིན། ཨ་ནི་འདི་གི་རྐྱེན་གྱིས་ཟེར་ནས་ད་ང་རང་གི་ལས་ཀ་མང་པོ་ཅིག་དེ་མཉམ་དུ་དེ་ནས་ཆགས་དེ་སྐབས་སུ་ཨ་ནི་ཀེག་དེ་དེ་ནས་མར་ག་ལེ་ག་ལེ་ཅིག་གཏུབ་ཆོག་ཅེས། ད་ང་རང་གི་དེ་བ་ཨ་ནི་འགྲམ་ལ་ཡོད་མཁན་ཚོ་ཨ་ནི་ཀེག་དེ་ཨ་ནི་ཁྱོད་ཚོ་ལ་ཅིག་སྤྲད་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ལགས་སོ། ཨ་ནི་ཐག་རིང་པོ་བཞུགས་མཁན་ཚོ་ལ་ཨ་ནི་ཅིག་ཁྱོད་རང་ཚོ་གིས་སྔོན་མ་ཡིན་ནའི་ང་ལ་རྒྱབ་སྐྱོར་སྤྲད་ཀྱི་འདུག་ད་ནི་ནས་སྤྲད་རོགས་བྱེད་ཞུ་གི་ཡིན། ཨ་ནི་ངའི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད་ཞུ་གི་ཡིན། ཨ་ནི་ང་ཚོ་མཆན་རྒྱག་ཡས་དེ་འདྲ་མ་མ་བྱེད་རོགས་བྱེད། ལེགས་དང་མཆན་ཨ་ནི་ཅིག་གང་མང་མང་ཅིག་གཟིགས་རོགས་བྱེད་ཞུ་གི་ཡིན། བསོད་ནམས་ལགས་ཀྱི་24་ངོས་ནས་ཁྱོད་རང་ཚོ་ལ་རེ་བ་རྒྱག་པ་ནང་བཞིན་ཁྱོད་རང་ཚོ་གིས་ང་ལ་རྒྱབ་སྐྱོར་སྤྲད་ཀྱི་འདུག་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ད་ང་ཉིན་གུང་ད་ང་ཚོ་མོན་གྱི་པ་ཟེར་བ་དེ་ད་ཅིག་ཡོད་པ། ད་ང་ཚོ་ཟན་གོང་ནས་ལབ་ཀྱི་འདུག་དེ་ད་ང་རང་ཕྲུ་གུ་ཚོ་མཉམ་དུ་དེ་ཅིག་ཟ་དུས་སྐབས་སུ་ཁྱོད་རང་ཚོ་ལ་ཅིག་སྟོན་ཐུབ་ན་བསམ་སོང་ར། རྒྱུན་རིང་པོ་བྱས་ལས། ལགས་སོ། ཨ་ནི་བརྙན་ཐུང་འདི་ཨ་ནི་ཏོག་ཙམ་བཤད་ཏོག་ཙམ་མང་དྲགས་ཡོད་འགྲོ་ཆགས་སོང་། ཨ་ནི་རྒྱབ་སྐྱོར་སྤྲད་རོགས་བྱེད། ཨ་ནི་སཔ་པོར་ཊི་སྤྲད་རོགས་བྱེད། Like and share. སོ་ཡ་ཡ་ང་སླེབས་ཚར་སོང་ཞུ་གི། སོ་ལ་ཁོ་ཏོ་བ་སོ་ལ། ཡ་ད་པར་སྤྲོད་ཀྱི་གྲ་སྒྲིག་བྱེད་ཀྱི་འདུག་ཚེ་བཟོ་གི་འདུག་ལུག་ཅི་ཏེས་ཁུ་ཆུ་གི་ཁོ་རང་ཁུ་ཡི་ར་ཨ་ནི་ཡག་པོ་ཚེ་ཨ་ནི་ཅན་དཀྲུག་ད་སྤྲོད་ས་ཨ་ནི་འགྲོ་གི་ཤེས་ཚར་ད་ཨ་ནི་ཚོལ་འགྲོ་ཤོ་ཡི་ཅོ་ཡ་མ་སོང་། འདི་ད་དགོང་དག་གི་ཁ་ལག་རེད། ད་དགོང་དག་ཁ་ལག་ཌི་ནར། ལགས་སོ། ད་དེ་ད་ནས་ཀོ་ཀོ་འདུག་ད། སེ་འདི་དེ། ཆུ་ར་སེ་ད་ནི་ཞིང་དོ་ཆ་མི་ད་དེ་ཆི་ལ་ཆ་གི་ལོ་སེམས་ལ། ལགས་སོ། ངས་ཅི་དྲུག་ད་དེ་ཤི། ཨེ་པ་དང་ཅོ། ཟི་ལོ་ཁྱོད་ཟ་ཅི་ཟི་མིན་ན། པ་ཆུ་པ་ངོ་དུ་ཡོང་མ་ཤོ། སེམས་ཁྱིམ་དེ་དང་དུ་འོ་མ་ལམ་ལོག་དང་འཇུག་ནས། གྲོ་ཅན་ཅིག་ཡོང་ན་པ། གྲོ་ཅན་ཡིན་ན། སོ་ལེ་ཁེ་ཆི་བི་རམ་ལོ་ཆུ་ནོ་རེ། ཁེ་ཆི་ནི་ཡང་། ཉི་ཤི་ཏག་ཏག་ཁེ་ཆི་ནི་ཤོ། མ་འདི་ཚོ་ནག་ནག་ལོ་ན་མ་འདྲ་ན། ཨ་ཁོ་ཁེ་ཆི་ནི་ངེ་ཤི་ནི་ཀུ་རང་ཁ་ཏར་རོང་ཟེ་མེ། ཤི་ནི་ཀུ་རང་ཁ་ཏར་རོང་ནི། དེ་ལ་སེམས་ནད་ལ་མེ། སྤུ་ར་རེ་རང་སེམས། ཡེ་རོང་ནོ་རོང་ནོ་ཡེ་ཡེ་མ་ནེ། ངས་དུས་ན་ནང་མི་གཉིས་ལ་རེད་དང་། སེམས་མེད་ག་དང་། ས་ས་ཀུན་རེ་བ་ཡ་ལ། སི་དི་ཡ།